མཛད་རིམ་དབུ་འཛུགས་གནང་ཡིན། དེ་དུས་ཙམ་པ་ལ་ཡ་ད་ལྟ་དེ་སྔོན་ལ་ཡ་དེ་མི་མང་རྣམ་པ་ཚང་མ་དེ་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མར་དེ་ལ་ཡ་ད་ལྟ་དགེ་བཤེས་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་མཆོག་ཨ་ནི་ད་ལྟ་ཚོགས་ཁང་ནང་ལ་ཡ་ཕེབས་རོགས་གནང་། ཨ་ནི་སྔོན་ལ་དེ་མཐོང་གྲོལ་རིན་པོ་ཆེ་ལ་ཡ་མཇལ་དར་བྱས་ནས། དེའི་རྗེས་ལ་ཡ། ཨ་ནི་ད་ལྟ་དེ་སན་ཏཱ་ལི་བོད་ཡིག་སློབ་ཆུང་ནས་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། གཉིས། གསུམ། ཐུགས་རྗེ་གནང་། གྲུབ་ཟིན་པ་ཡིན། དེའི་རྗེས་ལ་ཡ་ད་དེ་རིང་མཛད་རིམ་ཀློག་མཁན་ང་རང་དེ་དེའི་ཚིག་ཅིག་མ་ངོ་སྤྲོད་ཞུས་ན་བསམ་སོང་། ང་རང་ད་ལྟ་ས་གནས་ཕ་ལ་བི་ཟླ་འོད་ཚེ་རིང་གི་འཐུས་མི། ཨ་ནི་གླིང་ཚང་སྐལ་བཟང་ལབ་ཀྱི་ཡོད། དེ་རིང་འདིར་མཛད་རིམ་གྱི་ཨ་ནི་མ་ངོ་སྤྲོད་བྱེད་མཁན་དང་ཡིན་དུས་ཨ་ནི་རྩ་བའི་དེ་རིང་འདི་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་མཛད་རིམ་མ་མདོར་བསྡུས་ཅིག་ངོ་སྤྲོད་ཞུས་ན་བསམ་སོང་། ད་བསྟན་འཛིན་བརྩོན་འགྲུས་ལགས་རྒྱ་གར་བྱང་ཕྱོགས་ཀྱི་བཞུགས་སྒར་རྡ་རམ་ས་ལ་གནས་སྡོད་བྱེད་མཁན་གྱི་བོད་པ་སྙན་ངག་མཁན་དང་རྩོམ་པ་པོ། བོད་དོན་ལས་འགུལ་བ་ཞིག་ཡིན་ཞིང་། བསྟན་འཛིན་བརྩོན་འགྲུས་ནི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས། གོང་ས་མཆོག་གིས་དབུས་བོད་མི་མང་པོ་རྒྱ་གར་ལ་སྐྱབས་བཅོལ་དུ་འབྱོར་རྗེས། བོད་མི་རྣམས་འཚོ་བའི་གནས་སྟངས་ཧ་ཅང་སྐྱོ་བའི་སྐབས། 1970། ཕ་མ་གཉིས་ལམ་བཟོར་འགྲོ་བའི་སྐབས་སུ་ལམ་ཟུར་དུ་སྐྱེས་པའི་ཕྲུ་གུ་ཞིག་ཕ་མ་གཉིས་ཀྱིས་ཁོང་བོད་ཁྱིམ་སློབ་གྲྭར་བསྐྱལ་བ་དང་། རིམ་བཞིན་རྒྱ་གར་གྱི་མཐོ་རིམ་གཙུག་ལག་སློབ་གྲྭའི་ནང་རྩོམ་རིག་ཐོག་སློབ་པ་མཐར་སོན་པའི་རྩོམ་པ་པོ་ཞིག་རེད། ཁོང་གིས་ལ་དྭགས་སུ་དགེ་རྒན་བྱེད་བཞིན་པའི་སྐབས། གསང་བའི་ངང་ས་མཚམས་བརྒལ་ནས་བོད་ནང་དུ་འཛུལ། རྒྱ་ནག་དམག་མིས་འཛིན་བཟུང་བྱས་པ་དང་བཙོན་བཟུང་བྱས་རྗེས། ཕྱིར་རྒྱ་གར་དུ་ལོག་དེ་ནས་ཁོང་ལ་དམིགས་བསལ་གྱི་ལས་གནས་མི་དགོས་པས། ལོ་མང་རིང་བོད་རང་བཙན་གྱི་ལས་འགུལ་བ་ཞིག་ཏུ་གྱུར་ནས། ཡོངས་གྲགས་སུ་ཁོང་ལ་བོད་རང་བཙན་ལས་འགུལ་བ་བོད་བཀྲ་ཤིས་དམར་པོ་ཞེས་མིང་བཏགས། འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་རིང་། འདིར་བརྩོན་འགྲུས་ལགས་ཀྱིས་ཆབ་སྲིད་ཀྱི་བོད་དོན་ལས་འགུལ་སྤེལ་བ་མ་ཟད། ཁོང་རྒྱལ་སྤྱིའི་གླེང་སྟེགས་གང་སར་བོད་པའི་འཐུས་ཚབ་སུ་ཕེབས་པ་དང་། སྤྱི་ལོ་1999ལོའི་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འབུམ་པའི་སློབ་ཆེན་གྱི་སློབ་ཕྲུག་ཚོར་ཞལ་འདེབས་སློང་བ་དང་བུ་ལོན་བསྐྱལ་ནས་ ས་མཚམས་བརྒྱད་པ་ཞེས་པའི་རང་གི་སྙན་རྩོམ་ཕྱོགས་བསྒྲིགས་ཀྱི་དཔེ་དེབ་པར་དུ་བསྐྲུན། དེ་ནས་བཟུང་སྟེ། བསྟན་འཛིན་བརྩོན་འགྲུས་ལགས་ཀྱི་བརྩམས་ཆོས་ཁག་ལ་སྐད་གྲགས་ཅན་གྱི་གཟེངས་རྟགས་མང་དག་ཅིག་ཐོབ། བརྩོན་འགྲུས་ལགས་ཀྱིས་རང་གི་བོད་དོན་འཐབ་རྩོད་དང་རྩོམ་ཡིག་འབྲི་བའི་འདུན་པ་ནི་རང་ལོ་5་ནས་འགོ་བཙུགས་སོང་ཞེས་གསུངས། དུས་རྒྱུན་ཁོང་གིས་བོད་དོན་དང་འབྲེལ་བའི་བགྲོ་གླེང་ཆེ་ཆུང་མང་པོ་ཞིག་གོ་སྒྲིག་བྱེད་ཀྱི་ཡོད་པ་རེད། མཚམས་རེ་མི་མང་ནང་ཁུལ་ལ་བསམ་ཚུལ་བརྗེ་ལེན་བྱེད་པ་ལས་དམིགས་བསལ་གཏམ་བཤད་གནང་མཁན་མེད་པའི་འདུ་ཚོགས་མང་པོ་ཞིག་གོ་སྒྲིག་བྱེད་ཀྱི་ཡོད་པ་ཡང་རེད། ཁོང་ཧ་ཅང་དུས་རྒྱུན་ཆོག་ཤེས་ཅན་དང་ཉིན་རེའི་འཚོ་བའི་ནང་འགྲོ་སོང་ཧ་ཅང་སྟབས་བདེ་བྱེད་མཁན་ཞིག་རེད་ལ། དཀར་ཟས་སྤྱོད་མཁན་གྱི་བོད་རང་བཙན་ལས་འགུལ་དང་རྩོམ་པ་པོ་ཞིག་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་ད་དེ་རེད་དེ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་སྤྱིར་བཏང་གི་ཁོ་རང་གི་ད་ལོ་རྒྱུས་དེ་མི་མང་རྣམ་པ་ཚོ་གིས་ད་མཁྱེན་གྱི་པ་རེད། དམིགས་བསལ་ངས་དེ་དེ་རིང་འགྲེལ་བཤད་ཞིག་ཞུ་དགོས་ཡོད་མ་རེད། ཨ་ནི་ཁོ་རང་དེ་རིང་དེ་ང་རང་ཚོ་གི་དེ་ས་གནས་སང་ག་ལི་དང་ཨ་ནི་དེ་ཕ་ལ་ཝི་དང་ཨུ་ཙི་བི་མཉམ་དུ་བྱས་ནས་ང་ཚོས་དེ་རིང་དེ་ཁོ་རང་ལ་གདན་འདྲེན་ཞུས་ནས། ཨ་ནི་ཁོ་རང་ལ་ཡང་དྲི་བ་དྲིས་ལན་དང་མི་མང་ཚོ་གི་ཡང་དེ་དགོངས་ཚུལ་ཡོད་པ་ཡིན་ན་དྲི་བ་དྲིས་ལན་གནང་ཆོག་གི་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་མཛད་རིམ་གསུམ་པ་དེ་ད་སང་ག་ལི་བོད་ཡིག་སློབ་གྲྭ་ནས་གཞས་སྣ་གཟིགས་འབུལ་གནང་རྒྱུ། དེའི་རྗེས་ལ་ཡང་ཨ་ནི་སྐུ་ཞབས་བསྟན་འཛིན་བརྩོན་འགྲུས་མཆོག་ནས་ཨ་ནི་མི་མང་ལ་ཡང་གསུང་བཤད་གནང་རྒྱུ། ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱིར་བཏང་ང་ཡིན་པ་ཡིན་ན་ད་ལྟ་སུད་སི་ནང་ས་ཆ་ཞིག་ག་ཧ་ཡང་གོ་གི་མ་རེད། ཨ་ནི་སྔོན་མ་2008ལ་ཐེངས་མ་གཅིག་ཡོང་པ་ཡིན། སུད་རིག་ལ་ཕ་གིར་སླེབས་བྱས་སྐད་བཤད་དེ་འདྲ་ཞིག་བྱུང་བ་དེ་མ་གཏོགས་ད་ལྟ་ཁྱེད་རང་ཚོས་བོད་སྐད་ནང་ལབ་པ་ནང་བཞིན་གསང་སྔགས་གླིང་ལབ་ཡ་ཅིག་ཡོད་རེད་བ། ང་ཚོ་དེ་དབྱིན་ཇི་ནང་ལ་ཚུར་ཀློག་པ་ཡིན་ན་སེན་གྷེ་ལིན་འདྲ་བོ་ཞིག་རེད་བ། ཨ་ནི་གང་ཅི་འདིའི་སྐོར་ལ་ངས་སྔོན་ནས་ད་ཤེས་ཀྱི་མེད། ཡིན་ནའི་ད་དེ་རིང་འདིར་ཡོང་ཡ་དང་ཁྱེད་རང་ཚོ་ཐུག་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་དེ་ཁྱེད་རང་ཚོ་བོད་རིགས་མཐུན་ཚོགས་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ངའི་ངོས་ནས་ད་ཅིག་གི་ངོ་སྤྲོད་ཀྱི་ཚུལ་བྱས་བྱས་ཚིག་གཅིག་གཉིས་ཅིག་ཞུས་ན་བསམ་སོང་། ཨ་ནི་འདིའི་གཞུག་ལ་ཡང་ཁྱེད་རང་ཚོ་དམིགས་བསལ་དྲི་བ་འདི་ཡོད་པ་ཡིན་ན་ང་ཚོ་དྲི་བ་དྲིས་ལན་བྱས། དེ་མ་ཡིན་པ་ཡང་བསམ་ཚུལ་བརྗེ་ལེན་བྱས་ནས་འདུག་བྱས་ན་འགྲིག་གི་རེད། ད་ལྟའི་འདི་ང་རྐང་ད་ལྟ་སུད་སི་ལ་ཡོང་བ་འདི་ད་ལྟ་ཇི་ནི་ཝ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྡེ་ཚན་ནང་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྐོར་ལ་ཡ་ཚོགས་ཆེན་ཅིག་ཚུགས་པ་རེད། ལོ་རེ་ལ་ཐེངས་མ་རེ་ཚུགས་པ་རེད། དེའི་ནང་ལ་ད་གཞུང་འབྲེལ་གྱི་ཐོག་ནས་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་ཚང་མ་མཉམ་དུ་འཛོམས་བྱས་ཚོགས་འདུ་ཚོགས་ཀྱི་རེད་བ། ཕ་གི་ནང་ང་ཚོ་ཚུད་དགོས་པ་རེད་བ། བོད་ད་ལྟ་རང་བཙན་ཤོར་བསྡད་ཡོད་རེད། ང་ཚོ་ཕ་གི་ནང་ཡང་ཚབ་སྐུ་ཚབ་ཡོད་མ་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལ་ཚོགས་འདུ་ཚོགས་སྲོལ་ཞིག་ཡོད་རེད། དེ་ནང་ད་གནད་དོན་གལ་ཆེ་ཆེ་དེ་འདྲས་ཨ་ནི་གླེང་སློང་བྱེད་ཀྱི་རེད། ད་ལྟའི་དེ་རྩ་དོན་དེ་འདྲས་20རྩ་གྲངས་ཅིག་ཨ་ནི་སོ་སོའི་སྐུ་ཚབ་དེ་འདྲས་ཕེབས་བྱས་བཀའ་མོལ་གནང་མཁན་དེ་འདྲ་འདུག་དེའི་ནང་ལ་ཡང་ད་ཅིག་གི་བོད་པའི་གི་ཚབ་བྱས་བྱས་སྐད་བཤད་ཡ་དེ་གི་གོ་སྐབས་དེ་ང་ལ་བྱུང་བ་རེད། དེ་ཡི་གོ་སྐབས་དམ་འཛིན་བྱས་ཏེ་སུད་སི་གི་བུད་མེད་ལྷན་ཚོགས་ཀྱི་མཐུན་འགྱུར་གནང་ཡ་རེད། ག་ན་དེའི་ནང་ལ་ཚོགས་མི་གཅིག་བོད་བུད་མེད་ལྷན་ཚོགས་རེད་བ། ཁོང་ཚོས་ཅིག་ཕ་གིར་འབྲེལ་བ་བྱེད་ཡ་དང་འགྲོ་སོང་བཏང་ཡ་དང་འདུག་བྱས་བྱས་ང་ད་ལྟ་ཡོང་ཐུབ་པ་འདུག་བྱུང་བ་རེད། དུས་རྒྱུན་ཡིན་པ་ཡིན་ན་སོ་སོ་ཡིན་པ་ཡིན་ན་ཅིག་ཕྱི་རྒྱལ་ལ་ཡ་ཐེངས་མ་གཅིག་གཉིས་ཅིག་གི་སྐད་བཏང་མཁན་དེ་འདྲ་མང་པོ་འདུག་སྟེ་ང་འགྲོ་གི་མེད་དུས་རྒྱུན། དཔེར་ན་ང་རྒྱ་གར་གྱི་རྒྱ་གར་འཚར་ལོངས་བྱེད་མཁན་རེད། རྒྱ་གར་གྱི་ཆབ་སྲིད་གནས་སྟངས་དེ་འདྲ་ཤེས་དགོས་ཡོད་རེད། བྱས་ཙང་རྒྱ་གར་རང་ནང་ལ་ཡ་ལས་འགུལ་བྱས་ཏེ་ང་རའི་ལས་ཀ་གལ་ཆེ་ཤོས་བརྩིས་ཡོད། ཕྱི་རྒྱལ་ལ་ཡ། ང་ན་ཕྱི་རྒྱལ་ནང་ཡོད་ན་ཕྱི་རྒྱལ་ནང་བོད་པ་མང་པོ་ཅིག་ཡོད་རེད། ཁོ་རང་ཚོའི་ལས་འགན་རེད་བ། ཁྱེད་རང་ཚོའི་ལས་འགན་འདི་ངས་བྱེད་ཡ་ཡོང་གི་མ་རེད། བྱེད་ཐུབ་ཀྱི་མ་རེད་བ། ཡིན་པ་ཡིན་ནའི་མཚམས་མཚམས་ད། བསྟན་བརྩོན་འགྲུས་རང་གིས་བྱེད་དགོས་ཡ་དེ་འདྲའི་ལས་ཀ་དེ་འདྲ་ཡོད་པ་ཡིན་ན་ནི་ཡང་འོ་དེ་འདྲ་བྱེད་བྱས་ཡོང་པ་དེ་འདྲ་རེད། དེ་ཡིན་པ་སོང་ཙང་སྔོན་མ་ཡོང་བ་དེ་2008ལ་རེད། ད་བྱས་ཙང་ལོ་བཅུ་གྲངས་གཞུག་ལ་ཡང་ཡོང་གི་འདུག་བ། འོ་དེ་འདྲ་ཞིག་རེད་གནས་སྟངས་ཀྱི་ཐོག་བྱས་ཙང་ད་ལྟ་བོད་བུད་མེད་ལྷན་ཚོགས་ལ་ད་ད་ལྟའི་གོ་སྐབས་བསྐྲུན་པ་སོང་ཙང་ཁོ་རང་ཚོ་ལ་ཡང་ཐུགས་རྗེ་གནང་ཞེས་ཞུ་ཡ་དེ་འདྲ་ཞིག་ཡིན། ད་དེ་རིང་ད་ལྟ་དེ་སྤུ་གུ་ཆུང་ཆུང་མདུན་ལ་ཐོན་བྱས། རྒྱལ་གླུ་བཏང་བྱས་ནས་གཞས་ཅིག་བཏང་བྱས་ནས་དེ་ངས་ཡག་པོ་ཞེ་པོ་ཅིག་མཐོང་སོང་། སྤྱིར་བཏང་ང་ཚོ་ད་རང་བཙན་ཤོར་ནས་ཕྱིའི་རྒྱལ་ཁབ་སླེབས་བྱས་ད་ལོ། རྒྱ་མིས་བོད་བཙན་གནོན་བྱས་ནས་ལོ་70འགྲོ་གི་རེད། བཙན་བྱོལ་སླེབས་བྱས་ང་ཚོ་63འགྲོ་གི་རེད། དུས་ཚོད་འདི་འདྲའི་ཞིག་ནང་ལ་ཡ་ཁྱེད་རང་ཚོ་ཕྱིའི་རྒྱལ་ཁབ་སླེབས་བྱས་ཕྱིའི་རྒྱལ་ཁབ་གཞན་པའི་གི་མི་སེར་བྱས་ཡོད་ནས་བོད་རྩ་དོན། བོད་པ་ཡིན་པའི་བསམ་པའི་གི་ངོ་ཤེས་དེ་མ་བརྗེད་པ་བྱས་བྱས་མུ་མཐུད་ཅིག་ཉར་ཚགས་བྱས། ཨ་ནི་རྒན་པ་དེ་ཚོས་སྔོན་མ་ནས་གཞི་རྟེན་བཟོས། འབྲེལ་བ་བཟོས། བོད་པ་ཚང་མ་རུག་རུག་བྱས་བྱས་ཉར་བྱས་ཚ་རོག་རོག་བྱས་བསྡད་ཡ་དེ། ད་ནི་མི་རིགས་གཞན་པ་མང་པོ་ཅིག་གིས་བྱེད་མ་ཐུབ་ཡ་དང་མ་བྱས་ཏེ་རང་གིས་གུས་བྱས་བྱས་གཙོ་སྐྱོང་བྱས་ནས་བསྡད་ཡོད་རེད། བྱས་ཙང་འདི་ཤུགས་ཡག་པོ་རེད། དེ་འདྲའི་བྱས་བྱས་བསྡད་ཡོད་ན་ནི་ང་ཚོ་སྤྱིར་བཏང་བོད་པ་ད་འཛམ་གླིང་ཁྱོན་ཡོངས་ལ་ཡོད་པའི་ནི་ང་ཚོའི་ནང་ལོགས་ལ་ཡང་བསམ་བློའི་འདུ་ཤེས། ང་ཚོ་གི་འབྲེལ་བ་དེ་མུ་མཐུད་བྱས་གནས་བསྡད། འདི་ནས་བར་ཐག་ཏུ་ཅིག་ཆད་བྱས་ཨ་ནི། ད་རང་ཁ་རང་གསོ་ཡིན་ཟེར་བྱས་ཐོན་ཕྱིན་པས་ན་སོ་སོ་ད་དོན་དག་འགྲུབ་འགྲོ་གི་རེད་དེ་སྤྱི་པའི་དོན་དག་ལ་ཏན་ཏན་སྐྱོན་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཡང་སེ་ཡང་སེ་འཛོམས། ཨ་ནི་བསམ་ཚུལ་བརྗེ་ལེན་རེ་བྱས། རྩ་དོན་སྐོར་ལ་ཡང་སྐད་ཆ་རེ་བཤད། ཨ་ནི་ཆོས་དང་རིག་གཞུང་ཉར་ཚགས་བྱས་ལ་ཡང་ཅིག་གི་ཞལ་འདོན་སྐྱོར་ཡ་དེ་འདྲ་རེ་གཞས་འཁྲབ་ཡ་དེ་འདྲ་དང་ཅིག་གི་ཚ་ཚ་འུར་ཆ་དེ་བྱས་དཔེ་གལ་ཆེན་པོ་འདིའི་ཐོག་ནས་ཨ་ནི་གཅིག་ནས་འཐབ་རྩོད་རྒྱུན་སྐྱོང་། གཉིས་ནས་མི་རིགས་ཀྱི་རིག་གཞུང་གཅེས་སྐྱོང་བྱེད་ཡ་ལ་ཡང་ཞེ་པོ་ཅིག་ཕན་ཐོགས་ཡོད། བྱས་ཙང་ཁོ་རང་ཚོ་ལོ་ཆུང་བ་ལ་ཡང་ཅིག་བོད་ཆས་གཡོག་ཡས། ཨ་ནི་སོ་སོ་ཡིན་ནའི་གོན་ཡག་དེ་དཔེ་གལ་ཆེན་པོ་རེད། འཁྲབ་སྟོན་སྡིངས་ཆའི་སྒང་ལ་གཅིག་པོ་ལ་ཡ་ཨ་ནི་བོད་ཆས་གོན་བྱས་འདི་མ་ཡིན་པ་བྱས་སྤྱི་བཏང་ནས་ད་སུད་སི་གྲང་མོ་རེད་པས་སོང་ཙང་གོན་བདེ་བོ་འདུག་རྒྱ་གར་ཡིན་པས་ད་ཉི་མ་རྟག་པར་ཚ་བ་ཡིན་པ་སོང་ཙང་གོན་ཁག་པོ་ཡོད་རེད་པ། བྱས་ཙང་འདི་འདྲས་རེད། ད་དེ་ནས་ང་ཚོ་ད་བཙན་བྱོལ་ལ་གྱར་བྱས་ལོ་གང་ལ་གང་འཚམ་འགྲོ་དགོས་རེད། འདིའི་ནང་ལོགས་ནས་བོད་པའི་སྤྱི་ཚོགས་རང་ལ་ཡང་འགྱུར་ལྡོག་གང་ལ་གང་འཚམ་ཅིག་ཕྱིན་བསྡད་ཡོད་རེད། འདིའི་རྐྱེན་པས་ཨ་ནི་མཚམས་རེ་ད་འགྱུར་བ་ལམ་ཕྱོགས་ག་པར་འགྲོ་དགོས་འདུག་ཨ་ནི་ག་པར་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་ཐོག་ནས་གནས་ཚུལ་གཅིག་གཉིས་ཅིག་ཞུས་ན་ང་ཚོ་བསམ་ཚུལ་བརྗེ་ལེན་རང་གི་ཐོག་ནས་ཕན་ཐོགས་རེད་བསམ། ད་ང་ཚོ་རྒྱ་གར་ལ་སླེབས་པའི་སྐབས་ལ་ཡང་རྒྱ་གར་གྱི་གཞི་རྩའི་བསམ་བློ་གཅིག་དང་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་གཞི་རྩའི་བསམ་བློ་དེ་ཧ་ལམ་གཅིག་པ་འདྲ་བོ་ཅིག་ཡིན་པ་སོང་ཙང་དཀའ་ངལ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ཆོས་ལུགས་ཀྱི་དེ་ཁྱད་པར་དེ་ཡོད་རེད་མ་གཏོགས་གཞན་པ་གཞི་རྩའི་བསམ་བློ་དེ་སྤྱི་ཚོགས་ནང་བསྡད་དགོས་རེད། སྤྱི་ཚོགས་མི་སྒེར་གཅིག་ལས་སྤྱི་ཚོགས་གལ་ཆེ་རེད་ལབ་ཅིག་ཡོད་རེད་བ། འདིའི་བསམ་བློ་དེ་གཞི་རྩའི་བསམ་བློ་རེད། ད་ནུབ་ཕྱོགས་ནང་ལོགས་ལ་ཡང་ད་ལྟ་ཨིན་ཌི་བི་ཇུ་ཨ་ལི་ཛམ་ལབ་ཅིག་ཡོད་རེད། མི་སྒེར་དེ་དཔེ་གལ་ཆེན་པོ་རེད། མི་སྒེར་གྱི་བསམ་བློ་འཁྱེར་སོ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ཁོ་རང་ཡང་འདི་ནང་བཞིན་ཆེ་མཐོང་དགོས་ཀྱི་རེད། མི་སྒེར་གཅིག་གི་ཅིག་སྒེར་གྱི་ས་མིག་ས་ཆ་ཟིན་ཡ་གཅིག་དང་ཨ་ནི་པ་རའི་ཝེ་སི་ལབ་ཅིག་ཡོད་རེད་བ། དེ་ཚོ་ཅིག་ནུབ་ཕྱོགས་ནང་ལ་ཡང་ཤུགས་ཆེ་གལ་ཆེན་པོ་བརྩིས། ད་བོད་པའི་སྤྱི་ཚོགས་ནང་ད་ཆག་རྡུང་ཉག་རྡུང་ཚང་མ་མཉམ་དུ་ཟླ་སྒྲིལ་བཏང་བྱས་ང་ཚོ་ཅིག་གཞི་རྩའི་མཐུག་པོ་གི་བསམ་བློ་རེ་ཡོད་རེད་བ། ད་ཟ་ཡ་འཐུང་ཡ་ཚང་མ་མཉམ་དུ་བླུགས་བྱས་ཡ་ཞིག་རེད་བ། འདི་གཞི་རྩའི་བོད་པའི་གི་བསམ་བློ་འདྲ་བོ་ཅིག་ལ་ཡ་ཚང་མ་མཉམ་དུ་བསྡད་ཡོད་ཅིག་དང་སྤྱི་ཚོགས་འདི་གལ་ཆེ་བ་དེ་དང་ཨ་ནི་མི་སྒེར་འདི་སྤྱི་ཚོགས་ཀྱི་ཆ་ཤས་ཡིན་པ་བརྩི་ཡ་རེད། བྱས་ཙང་འདི་འདྲའི་གི་ལྟ་སྟངས་ཀྱི་ཐོག་ནས་ཏན་ཏན་ཁྱད་པར་ཅིག་འགྲོ་གི་ཡོད་རེད། འདིའི་ཐོག་ནས་བསམ་བློ་མ་མཐུན་པ་མང་པོ་ཞིག་ཡོང་གི་ཡོད་རེད། ཡིན་པ་སོང་ཙང་། དཔེར་ན་ནུབ་ཕྱོགས་ནང་ལོགས་ལ་ཡང་ཨ་ནི་སྐྱེས་སྐར་བཏང་ཡ་ཅིག་ཡོད། བར་ཐི་ཌེ་བཏང་ཡ་ཅིག་དེའི་ཐོག་ནས་མཚམས་རེ་རྩོད་པ་ཤོར་ཡ་དེ་འདྲའི་མང་པོ་ཡོང་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དབུ་མ་ཡིན་ང་ཚོ་གཞིས་ཆགས་ཡིན་པ་ཡིན་ནའི་ང་ཚོ་ཕ་གིའི་དབུ་མ་དུས་རྒྱུན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སྐྱེས་སྐར་བཏང་སྲོལ་དེ་ག་རེ་ཟེར་ན་ལོ་10་བར་དུ་སྐྱེས་སྐར་བཏང་སྲོལ་ཞིག་འདུག་ལོ་10་བར་དུ། ལོ་10་བར་དུ་སྐྱེས་སྐར་བཏང་སྲོལ་ག་རེ་ཟེར་ན་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ལོ་10་བར་དུ་ན་ཡ་མང་པོ་འགྲོ་བྱས། ཨ་ནི་ལོ་10་བརྒལ་ན་ཨ་ནི་ག་ལེ་ག་ལེ་ན་ཡ་ཏོག་ཙམ་ཉུང་བྱས། ཨ་ནི་ཕྲུ་གུ་ཡིན་པ་ཡིན་ན་སོ་སོ་རང་མགོ་ཐོན་བྱས། ཨ་ནི་སོ་སོའི་བདག་སྤྱོད་བྱེད་ཐུབ་པའི་གི་དུས་ཚོད་འདི་ཅིག་སླེབས་དགོས་སོང་ཙང་བྱས་ཙང་ལོ་10་བར་དུ་སྐྱེས་སྐར་བཏང་སྲོལ་ཞིག་འདུག་ད་སྐྱེས་སྐར་བཏང་ཡ་འདི་ཁྱོད་ཡག་པོ་རེད། ད་ཁྱོད་འཛམ་བུ་གླིང་ལ་སྐྱེས་ནས་དཔེ་ཡག་པོ་རེད། ང་ཚོ་དཔེ་དགའ་སོང་ལབ་ཡ་འདི་འདྲས་མ་རེད། ད་ན་ཚ་མ་ཡོང་ཆེད་དུ་དཔེ་བྱས་ན་ཁ་ལོ་བུ་མོ་ལྷ་མོ་མིང་ལ་ཡ་ལྷ་མོ་འདྲ་བྱས་ན་ཨ་ནི་གཞས་བཏང་སྲོལ་ཅིག་གཞས་ཀྱི་ཐོག་ནས་བུ་མོ་ལྷ་མོ་ན་ག་རེ་ན་ཚ་མེད་པར་ཤོག་ཚེ་རིང་བར་ཤོག་ལབ་ཡ་གི་གཞས་རེ་ཞིག་བཏང་བྱས་ཚེ་རིང་བར་ཤོག་ནད་ཀུན་པར་ཤོག་ལབ་ནས་སྤུ་གུ་ཚང་མ་སྐད་བཏང་བྱས་ཨ་ནི་འདི་འདྲའི་ལབ་བཅུག་འདི་གི་སྨོན་ལམ་ཅིག་ཏུ་འདོན་བྱས་སྤུ་གུ་ཡིན་པ་ཡིན་ནའི་ད་ང་ལ་ཞེ་པོ་དགའ་བོ་བྱེད་ཀྱི་འདུག་བསམ་བསམ་འདི་འདྲའི་ཅིག་ཐོག་ནས་སེམས་ཁམས་དཔེ་སྐྱིད་པོ་འགྲོ་གི་ཟེར་བ། འདི་དུས་ཞབས་བརྟན་ཚུགས་རེད། ཨ་ནི་བླ་འགུགས་ཚེ་འགུགས་བྱེད་དགོས་ཡ་དེ་འདྲ་དང་ཡང་ཚེ་རིང་པོ་གནས་ཡག་གི་ཚེ་ལྷ་ཀླུ་གསུམ་གྱི་ཞལ་འདོན་སྐྱོར་ཡ་དང་ཞབས་བརྟན་བྱས་དེ་འདྲས་བྱེད་ཀྱི་རེད། འདིའི་ཐོག་ནས་སྤུ་གུ་དེ་ཚེ་རིང་པོ་དང་ན་ཚ་མ་ཡོང་ཡ་རང་གི་དེ་འདྲས་བྱེད་སྲོལ་ཡོད་རེད། ད་ད་ལྟ་ནུབ་ཕྱོགས་ཀྱི་སྐྱེས་སྐར་བཏང་ཡ་འདི་ད་ཁྱོད་དཔེ་ཡག་པོ་རེད། ཁྱོད་འཛམ་བུ་གླིང་ལ་སྐྱེས་ནས་ཨ་ནི་ང་ཚོ་བ་ཞེ་པོ་དགའ་སོང་། ད་ཁྱེད་རང་དཔེ་རེད་ཟེར་བྱས་ཨ་ནི་དུས་རྙེད་པ་རེད་ཟེར་རོ། འདི་འགྲོ་སོང་ཆེན་པོ་རེད་ཟེར་འདུག་བ། ད་འདིའི་བྱེད་སྲོལ་འདི་རྡ་རམ་ས་ལ་དེང་སང་ཞེ་པོ་དར་བསྡད་ཡོད། རྡ་རམ་ས་ལ་ལ་ཡ་ད་སྤུ་གུ་གཅིག་གི་སྐྱེས་སྐར་རེད་ལ་ད་ཕ་མ་ད་དངོས་སུ་འགྲོ་སོང་ཕུལ་བ་གྲ་སྒྲིག་བྱེད་དགོས་ཡ། དེང་སང་གཅིག་ད་སྒོར་མོ་ཁྲི་ཕྲག་འགའ་ཤས་འགྲོ་སོང་བཏང་བྱས་འདི་འདྲ་བྱེད་འདུག་སྤུ་གུ་སྐྱེས་སྐར་བཏང་བཏང་པ་མ་ཟད་ཡང་ཅིག་རི་རབ་ཀྱི་བི་ནས་ཅིག་ཕར་སྤྲད་བྱས་བྱེད་དགོས་འདུག་ཟེར། འདིའི་ཐོག་ནས་ང་ཚོ་སྤྱི་ཚོགས་ཁོ་རང་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད་བ། ད་འདི་ནང་ཨིན་ཌི་བི་ཇུ་ཨ་ལི་ཛམ་ལབ་མཁན་འདི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་ཁ་ལོ་བསམ་བློའི་བརྗེ་ལེན་གྱི་ཐོག་ནས་ངས་ད་ལྟ་ག་རེ་ཞུ་དགོས་ནི་ཡག་ག་འདུག་སྡུག་པ་སྐད་བཤད་ཀྱི་མེད། ད་སྤྱི་བཏང་གི་འདི་འདྲའི་འགྱུར་བ་ཅིག་འགྲོ་གི་ཡོད་རེད་ཟེར་གྱི་འདི་ཞུ་དགོས། ད་ཨིན་ཌི་བི་ཇུ་ཨ་ལི་ཛམ་ལབ་པའི་སྐབས་ལ་ཡ་མི་སྒེར་གཅིག་གི་བསམ་བློ་འཁྱེར་སོ་ཡིན་ནའི་རྣམ་དཔྱོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་ཁོའི་སྒེར་གཅིག་གི་གནས་བབ་ས་མིག་དེ་འདྲས་ཅིག་བསམ་བཏང་གི་ཡིན་ནའི་རེད། འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་གི་འགྲོ། ཨ་ནི་དེའི་སྐོར་ལ་ཡང་ང་ཚོ་ག་འདྲས་བྱེད་དགོས་མ་ཧ་མ་གོ། སྤུ་གུ་གིས་ལྷག་པར་དུ་ང་རའི་འདོད་པ་རེད། ང་རའི་བསམ་བློ་འདི་ཡིན་ལབ་ཡོད་ན་ཨ་ནི་ཞེ་དྲག་ལབ་ས་མེད་དེ་ངས་འདྲ་བོ་བྱས་བྱས། ཡང་བོད་པའི་བསམ་བློ་གི་ཐོག་ནས་སྤུ་གུ་ལ་གཅེས་སྐྱོང་བྱེད་དགོས་རེད། སློབ་གསོ་བྱེད་དགོས་རེད། ཨ་ནི་གཅིག་གི་བྱམས་སྐྱོང་བྱེད་དགོས་རེད། མཚམས་རེ་ང་ཚོ་གཞིས་ཆགས་དང་བོད་པའི་སློབ་གྲྭའི་མི་ད་དུང་ཤང་ཤང་བྱས་འགྲོ་བྱེད་དགོས་རོགས་འདི་ཆོག་མ་རོགས་དེ་ལ་ཡང་། བྱས་ཙང་སྤུ་གུ་གསོ་སྐྱོང་ཡིན་པ་ཡིན་ནའི་རེད། སྤྱི་ཚོགས་གཅིག་ནང་ལ་ཡང་མི་སྒེར་ལ་ལྟ་སྟངས་ཅིག་པ་ཡིན་ནའི་རེད། ཤུགས་ཅིག་འགྱུར་བ་ཅིག་ང་ཚོ་མཐོང་བསྡད་ཡོད་ད། འདི་འདྲའི་མི་སོང་ཙང་མཚམས་རེ་མཐུན་མ་མཐུན། ཨ་ནི་མཚམས་རེ་ཡང་སྡུག་སྡུག་ཡོང་དགོས་ཡ་གི་གནས་སྟངས་འདི་འདྲའི་ཡོང་བསྡད་ཡོད། བྱས་ཙང་འདི་ཚོའི་སྐོར་ལ་ཡང་སྤྱིར་བཏང་ནས་ང་ཚོ་བསམ་བློ་བཏང་དགོས་ཡ་དང་། གཟབ་གཟབ་བྱེད་དགོས་ཡའི་གནས་སྟངས་འདི་འདྲའི་ཅིག་རེད་འདུག་བྱས་ཙང་འགྱུར་ལྡོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་དགོས་རེད་བ། ད་ངས་གཞན་པ་གལ་ཆེན་པོ་ཅིག་ཞུ་ཡ་འདི་ང་ཚོ་ད་གཞི་རྩའི་ང་ཚོ་ཚང་མས་ལབ་ཡས་ལབ་ཡས་ལབ་ཀྱི་ཡོད་རེད། ཆོས་དང་རིག་གཞུང་གི་སྐད་ཆ་རེད། ད་ཆོས་དང་རིག་གཞུང་ཟེར་ལབ་པའི་སྐབས་ལ་མང་ཆེ་ཅིག་གི་བསམ་བློ་བཏང་སྲོལ་འདྲ་ཅིག་ཕྱག་འཚལ་སྐོར་སྦྱོང་འདྲ་ཅིག་མ་ཎི་འདྲ་ཞུ་དང་ནི་མཆོད་མེ་འདྲ་ཅིག་ཕུལ་བྱས་ཅིག་ད་ཆོས་བྱེད་ཡིན་ལབ་ཅིག་ཆོས་ལབ་ན་ཨ་ནི་ཞལ་འདོན་སྐྱོར་ཡ་འདྲ་བོ་ཅིག་ལ་གོ་གི་འདུག་བ། བྱས་ཙང་འདི་ཏོག་ཙམ་ཅིག་ང་ཚོས་ཐེ་ཚོམ་འགྲོ་དགོས་ཟེར། ང་ཚོ་ཆོས་ལབ་པའི་སྐབས་ལ་གཙོ་བོ་རང་གི་བསམ་བློ་ནང་ལོགས་ནས་རང་གི་བསམ་བློ་འགྱུར་བ་བཏང་བྱས་བཟང་ཕྱོགས་ཀྱི་ལམ་ལ་འགྲོ་ཡ་འདི་ཆོས་རེད། ཞབས་བརྟན་བྱེད་ཡ་དང་གཅིག་གི་རྒྱ་གར་ནས་ད་ཁྱེད་རང་ཚོ་དངུལ་ཏོག་ཙམ་བོད་པ་ཡོད་སོང་ཙང་ཨ་ནི་གཅིག་གི་སྐུ་འདྲ་འདི་འདྲའི་གསེར་བྱུག་སྐྱོག་གི་སྐུ་འདྲ་འདི་འདྲའི་གདན་འདྲེན་ཞུས། ཨ་ནི་གཅིག་གི་མཆོད་ཁང་ནང་ལ་རྫིག་པོ་རུ་བཞུགས་ཤག་ད་ངས་ཆོས་ཨོ་ལོ་བྱེད་ཡིན་བསམ་བསམ་འདྲ་ཅིག་མཚམས་རེ་འདི་འདྲའི་གི་ཐོག་ནས་སྤོབས་པ་སྐྱེ་ཡ་འདྲ་བོ་འདི་འདྲའི་ད་ལོག་པ་རང་རེད། ད་བྱས་ཙང་འདི་འདྲའི་བྱས་ཏེ་ངས་འདི་འདྲ་ཡོང་གི་འདུག་བ། བྱས་ཙང་ཆོས་ཟེར་མཁན་གཙོ་བོ་འདི་ང་ཚོ་ནང་པ་ཟེར་བ་ལ་ནང་པ་ལབ་ནས་ག་ལབ་པ་ཟེར་ན། ཕྱིའི་དངོས་པོ་གི་ཐོག་ནས་མཐུན་རྐྱེན་གྱི་འགྱུར་བ་བཏང་བྱས་ཨ་ནི་བདེ་བ་སྒྲུབ་པ་རྣམ་པ་མ་ཡིན་པ། ནང་སེམས་པའི་ནང་ལ་ལྟ་བྱས་ནང་སེམས་པ་འགྱུར་བ་བཏང་ནས་ཨ་ནི་བཟོད་བསྲན་བསྟེན། གཞན་ལ་བྱམས་སྐྱོང་བྱས་ནས་ཕན་སེམས་བསྒྲུབས་ནས། སྤྱི་ཚོགས་སྒེར་ལས་སྤྱི་ཚོགས་ཀྱི་ལས་ཀ་བྱས་ནས་འདི་དུས་བློས་བཏང་བྱེད་དགོས་ཀྱི་ཡོད་ནའི་རེད། བསམ་ཤེས་བྱེད་དགོས་ཀྱི་ཡོད་ནའི་རེད། འདི་འདྲའི་བྱས་ནས་ཨ་ནི་སོ་སོའི་སེམས་པའི་ནང་ལོགས་ལ་ཡང་བདེ་བ་བསྐྲུན་ཡ་འདི་ཆོས་རེད་བ། བྱས་ཙང་འདི་ཚོ་གཅིག་འདི་མ་ནོར་བ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ག་ན་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་ཚེ་འདི་ང་ཚོ་མཐོང་གི་འདུག་མཐུན་རྐྱེན་ཞེ་པོ་ཅིག་འཛོམས་པོ་བྱས། ཨ་ནི་མཐུན་རྐྱེན་འཛོམས་པོ་ཚོགས་ནས་སོ་སོ་ཅིག་གི་ལྷོད་ཤིག་ཤིག་མཐུན་རྐྱེན་སྒྲུབ་པ་དག་དང་ད་ཨོ་ཡག་པོ་ཆགས་ཡིན་ཟེར་བསམ་ཡ་འདྲ་ཅིག་བྱས་ཙང་མཐུན་རྐྱེན་རང་གི་ཡག་པོ་ཆགས་ཡ་འདི་རྩ་བ་ཉིད་ནས་ཡོད་མ་རེད། མཐུན་རྐྱེན་ག་ཚོད་མང་པོ་ཡོད་པ་ཡིན་ནའི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་ཨ་ནི་རང་གི་སྲོག་རང་གིས་བཅད་ཡ་དེ་རེད། ཨ་ནི་མི་འགའ་ཤས་མཐུན་རྐྱེན་འཛོམས་པོ་ཞེ་པོ་བྱས་སྤྱི་ཚོགས་གཞན་པ་ལ་ཡང་མ་མཐུན། མཐུན་མ་ཐུབ། སོ་སོ་གཅིག་པོ་ལྷག་དེ། སོ་སོ་གཅིག་པོ་ཨ་རག་བཏུང་བྱས་བསྡད་དེ་ངས་དེ་འདྲས། རོ། མི་འགའ་ཞིག་དེ་འདྲས་བྱས་ནས་ལྷག་ནས་ན་ནས་གྲོངས་པ་ཡིན་ནའི་ཁྱིམ་མཚེས་ཀྱིས་ཧ་མ་གོ་བ་དེ་འདྲས་ཡོང་གི་འདུག་བ། བྱས་ཙང་མཐུན་རྐྱེན་གྱིས་སེམས་ཀྱི་ཞི་བདེ་ཡང་ན་སེམས་ཀྱི་བདེ་བ་དེ་རྩ་བ་ཉིད་ནས་བསྐྲུན་ཐུབ་ཀྱི་མི་འདུག་བ། རོ། མཐུན་རྐྱེན་དགོས་རེད། གཙོ་བོ་འདི། ང་ཚོའི་གཞི་རྩའི་བོད་པའི་ཆོས་དང་རིག་གཞུང་གི་བསམ་བློ་བཏང་སྟངས་རང་གི་ཐོག་ནས་ནང་གི་བསམ་བློ་བསྒྱུར་བཅོས་བཏང་ནས་བཟང་བའི་ལམ་ལ་འགྲོ་ཡ་འདི་ང་ཚོའི་ཆོས་གཙོ་བོ་རེད་ཟེར་བྱས། དེ་འདི་རྩ་བའི་མ་ཤེས་པ་ད་ཡོད་མ་རེད་དེ་དྲན་སྐུལ་རང་གི་ཐོག་ནས་འདི་འདྲས་ཅིག་ཞུས་ན་བསམ་སོང་། འདི་རེད། དེ་ནས་ད་ཁྱེད་རང་ཚོ་རྩ་བའི་ད་ང་ཚོ་བསམ་བློའི་གཞི་རྩའི་བསམ་བློ་གི་སྟེང་ནས་ང་ཚོ་མ་མཐུན་པ་ཞིག་རེད། ང་འདྲ་བོ་བྱས་པ་ཡིན་ན་ཁྱེད་རང་ཚོ་བར་ལ་ཞུ་མ་མཐུན་པ་རེད། ཁྱེད་རང་ཚོ་གཅིག་གི་དཔལ་འབྱོར་རེད་དེ་ཞག་བསགས་པ་ཡིན་ན་སོ་སོ་ཡིན་ན་རེད། རྒྱ་གར་ལ་ཡོད་པའི་ཕ་མ་སྤུན་མཆེད་ཡིན་ན་རེད། བོད་ལ་ལྷག་བསྡད་མཁན་རེད། ཁོང་ཚོ་ལ་ཅིག་རོགས་པ་བྱེད་ན་བསམ་རེད། དཔལ་འབྱོར་གྱི་ཐོག་ནས་ཅིག་བྱེད་ཐུབ་ན་བསམ་པ། ང་ཡིན་གྱི་མ་རེད། ངས་ཀྱི་ཁ་རོ་དཔལ་འབྱོར་གྱི་ཐོག་ནས་ཅིག་བྱེད་ཐུབ་ན་བསམ་ཡས་མེད། ང་ག་རེ་ཟེར་ན། དང་དུ་བླངས་ནས་བོད་པའི་འཐབ་རྩོད་འདི་ནང་ལོགས་ལ་ཡ་ཅིག་གི་སོ་སོའི་སྒེར་གྱི་དོན་དག་དེ་ཆུང་ཆུང་དུག་ལོག་གོན་ཡ་ཡོད་ཙི་ཅིག་དང་ཟ་ཡ་ཡོད་ཙི་བྱུང་ན་འགྲིག་གི་འདུག་བོད་པའི་འཐབ་རྩོད་རང་ལ་ཡ་དུས་ཚོད་བཏང་། ནུས་པ་སྤུངས། བསམ་བློ་བཏང་། དེབ་ཀློག་སློབ་སྦྱོང་བྱེད། ཉམས་མྱོང་བསགས། འདི་གི་འཐབ་རྩོད་ལ་ཡ་ཕན་ཐོགས་ན་བསམ་ཡ། འདི་རེད། བྱས་ཙང་ང་ཚོ་གཞི་རྩའི་བསམ་བློ་གི་ཐོག་ནས་མ་འདྲ་བ་རེད། བྱས་ཙང་ཡང་ངས་ཞེ་པོ་ཅིག་གིས་བཤད་ན་མ་མཐུན་པ་མ་དགའ་བ་འདི་འདྲའི་ཡོང་སྲིད་ཀྱི་རེད། ཡིན་ནའི་འདི་བསམ་ཚུལ་བརྗེ་ལེན་རང་གི་ཐོག་ནས་ང་རའི་ལས་ཀ་བྱེད་སྟངས་འདི་འདྲ་ཅིག་ཡིན། ད་ཁྱེད་རང་ཚོ་རྩ་བའི་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མང་པོ་ཅིག་ལ་ཡང་ཁྱེད་རང་ཚོས་དངུལ་བསགས་ནས་འགྲོ་སོང་བཏང་བྱས་གསོ་སྐྱོང་བྱེད་ཀྱི་ཡོད་རེད། ངས་ཧ་གོ་གི་ཡོད། ཚང་མས་འདི་བྱས་བསྡད་ཡོད། ཡིན་པ་ཡིན་ནའི། སོ་སོའི་བསམ་བློ་བཏང་སྟངས་དང་གཟུགས་པོའི་ཕྱིའི་གཟུགས་པོའི་འཕྲོད་བསྟེན་འདི་གལ་ཆེན་པོ་ཞིག་རེད། ད་འདིའི་སྐོར་ལ་ཡང་དམིགས་བསལ་གྱི་འགན་འཁུར་དགོས་དེ་གལ་ཆེན་པོ། སོ་སོ་དཀའ་ལས་ཤུགས་རྒྱག་གི་ཡིན་ཟེར་ལབ་དུས་ཚོད་ཐོལ་པ་ཡིན་པ་ཡིན་ནའི་ད་དུང་ དངུལ་བསགས་ག་ཕྱིན་བྱས་དཀའ་ལས་ཀྱི་ལས་ཀ་གཉིས་དེ་འདྲས་བྱེད་དགོས་ཡ་དེ་འདྲས་མཚམས་རེ་མཚན་ལ་གཉིད་ཞེ་དྲག་ཁུག་ཡ་མེད་དེ་ནི་ཕ་མའི་ཕམ་ག་ཚོད་སོ་སོ་ནང་མི་མཉམ་དུ་འདྲས་དུས་ཚོད་ཞེ་དྲག་བཏང་ཡ་མེད་དེ་ངེད་ཀྱི་འདི་འདྲས་དཀའ་ལས་བརྒྱབ་ཡིན་ན་ཨ་ནི་དུས་ཚོད་ཅིག་གང་ལ་གཅིག་ནས། སེམས་པ་གི་སེམས་ཤུགས་ཞེ་པོ་ཡོད་ནས་ལུས་དཀའ་ལས་ཁག་ནི་ཨ་ནི་མ་ལྕོགས་ཡ་དེ་ན་ཡ་དེ་ནི་ཉེན་ཁ་ཡོད། དེ་མི་སོང་ཙང་བདུན་ཕྲག་གཅིག་ནང་ལ་ཡང་བྱུང་ན་ཉི་མ་གཉིས་སྟོང་པ་བཞག་ན་ཡག་པོ་ཡོད། བྱུང་ན་མ་བྱུང་ནས་ཉི་མ་གཅིག་ཡིན་གཅིག་མིན་གཅིག་སྟོང་པ་བཞག་ནས་ལུས་ལ་ངལ་གསོ་ཕོག་ཡ་དང་སེམས་པ་ཡིན་ནས་ལྷོད་ལྷོད་བྱེད་བྱེད་བསྡད་དགོས། ད་དེ་རིང་ངས་ཞོགས་སྔ་པོ་ཆུ་ཚོད་5་པ་ལངས་ཅིག་རྒྱུག་དགོས་བསམ་ཡས་ཀྱི་འདི་མེད་པ་བྱས་ལྷོད་ལྷོད་ཏོག་ཙམ་བསྡད་ཡ་དཔེ་གལ་ཆེན་པོ་རེད། ར་ང་ཚོའི་སེམས་ཤུགས་ག་ཚོད་མང་ག་ཚོད་སྐྱེས་ནས་ལུས་ལ་ངལ་གསོ་ཏོག་ཙམ་མེད་ན་ཡོང་གི་མི་འདུག་བ། བྱས་ཙང་འདི་ཚོ་དེང་གལ་ཆེན་པོ་རེད། འདིའི་སྒང་ལ་ཡང་ད་ང་ཚོ་རང་བཙན་ཤོར་བྱས་ཅིག་རྒྱ་མི་གི་ད་ལྟ་ཡིན་ནས་ཨ་ནི་བོད་ནང་ལོགས་ཡ་སྡུག་དཀའ་ལས་མང་པོ་ཅིག་གི་སྡུག་སྦྱོང་མནར་གཅོད་ཞེ་པོ་བྱས་བྱས་ང་ཚོ་ཡིན་པ་ཡིན་ན་མི་རྒན་པ་ཡིན་ན་བོད་ནས་བྲོས་ཡོང་རྒྱུ་རེད། ང་ཚོ་རྒྱ་གར་སྐད་འཚར་ལོངས་བྱས་ཡང་ན་ཉེ་ཆར་བོད་ནས་ཚུར་ཡོང་པ་ཡིན་ན་རེད། གང་ཅི་ད་ལྟའི་གནས་སྐབས་ལ་བོད་ལ་འགྲོ་མ་ཐུབ་པ་མ་འགྲོ་བ་བྱས་ནས་བསྡད་ཡོད། འདི་གི་རྒྱུ་མཚན་དེ་ག་རེ་ཟེར་ན། བོད་ནང་ལ་གནས་ཚུལ་བཟང་ང་ཅིག་བྱུང་ན་ང་ཚོ་ལོག་གི་ཡིན་པའི་གི་སྐད་ཆ་རེད་བ། ད་འདི་སྒུག་བསྡད་ནས་བསྡད་ན་འགྲིག་གི་མ་རེད། དཀའ་ལས་རྒྱག་དགོས་བ། དཀའ་ལས་རྒྱག་ཡ་དེ་རྒྱལ་བ་རིན་པོ་ཆེ་གཅིག་པོ་མ་རེད་བ། ཡང་ན་བོད་གཞོན་ལྷན་ཚོགས་ཡང་ན་བུད་མེད་ལྷན་ཚོགས་ཁོ་ཚོ་གཅིག་པོ་མ་རེད་བ། ང་ཚོ་ཚང་མ་ལ་ལས་འགན་གཅིག་པ་ཡོད་རེད་བ། འདི་ཡིན་པ་སོང་ཙང་སྤྱི་པའི་དོན་དག་ལ་ལས་ཀ་ཐོས་པ་བྱེད་ཡ་འདི་ང་ཚོའི་གི་ལས་འགན་ཨང་དང་པོ་རེད་ད། འདི་རྩ་བ་ཉིད་ནས་མ་བརྗེད་ན། དངུལ་ད་བསགས་ཀྱི་ཡོད་རེད། དཀའ་ལས་རྒྱབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྤྱི་པའི་དོན་དག་ལ་ཅིག་ཚོགས་འདུ་ལ་འགྲོ་ཡ་དེ་ཚོ་དང་ངོ་རྒོལ་སྐད་འབོད་ལ་འགྲོ་ཡ་དང་མཚམས་རེ་ངོ་རྒོལ་སྐད་འབོད་དང་ཚོགས་འདུ་གཅིག་པོ་མ་རེད། མཚམས་རེ་སྤྱི་པའི་དོན་དག་རང་གི་ཆེད་དུ་ཇ་བཟོ་དགོས་ཡ་དེ་འདྲ་ཡོད་རེད། མི་གཞན་པ་ལ་ཡ་ཁ་པར་དེ་འདྲ་ལྔ་དྲུག་བཏང་དགོས་ཡ་དེ་འདྲ་ཡོད་རེད། མཚམས་རེ་གཅིག་གཅིག་ལ་ཡ་ཅ་ལག་སྐྱེལ་ག་འགྲོ་དགོས་ན་མི་ལ་རོགས་པ་བྱེད་དགོས་ཡ་དེ་འདྲ་ཡོད། བྱས་ཙང་དེ་ཚོ་ཚང་མས་ཀྱི་གཅིག་གིས་གཅིག་ལ་ཡ་མཐུན་སྒྲིལ་རང་གི་ཐོག་ནས། ད་ང་ཚོའི་རང་གི་ཚོགས་པ་ཡིན་ཟེར་བྱས་ཚོགས་པ་ཟེར་བའི་སྐབས་ལ་ཚོགས་གཙོ་ཚོགས་གཞོན་དྲུང་ཆེ་གཅིག་པོ་ལ་ཡ་ལས་འགན་བསྐུར་བ་མ་ཡིན་པ་ཚང་མ་ཡོད་ཧ་ལོ་བོ་རུ་བྱས་ནས་ང་ལ་ལས་འགན་ཅིག་ཡོད་བསམ་བྱས་ལས་ཀ་བྱས་ཏེ་དེ་ག་འདི་བྱས་ན་ཨ་ནི་གཞི་ནས་ད་ཚོགས་གཙོ་བྱས་པ་ཡིན་ནས་ཨ་ནི་ང་ཅིག་ཚོགས་གཙོ་ལ་ལས་འགན་ཡོད། ངས་ལས་ཀ་བསྐུར་ནས་ཁོ་ཚོས་བྱེད་ཀྱི་འདུག་བསམ་བསམ་འདྲ་ཅིག་གཞན་པ་ཚོགས་གཙོ་འགན་སོ་སོས་འཁྱེར། དུས་ཚོད་སོ་སོ་དང་རྒྱུག་ཡས་སོ་སོ་རྒྱུག་པས་ན་མི་གཞན་པ་ལྟད་མོ་ལྟ་ཡ་འདྲ་རྒྱུག་པ་ཅིག་ཆགས་འདུག་བྱས་ཙང་ཚོགས་པ་དང་ཨ་ནི་རྒྱུན་ལས་བར་ལ་ཡང་འབྲེལ་བ་དེ་འདྲས་བཏགས་བྱས། ཚང་མས་འདི་ནང་མཉམ་ཞུགས་བྱེད་ཡ་འདི་ཞེ་པོ་ཅིག་གི་གལ་ཆེན་པོ་རེད། བྱས་ཙང་འདི་ཚོའི་དོན་དག་ལ་ཡང་ང་ཚང་མས་ཀྱི་ཤུགས་རྒྱག་དགོས་ཡ་འདི་ཏན་ཏན་འདི་འདྲ་ཞིག་འདུག་བ། ཨ་ནི་དེ་ནས་ད་མཇུག་སྡོམ་ཞུ་བའི་ཅིག་ལ་ད་འདི་གཞུག་ལ་ཡང་ཁྱེད་རྣམ་ཚོ་ཡང་དྲི་བ་ཡོད་པ་ཡིན་ན་བསམ་ཚུལ་བཤད་ཡིན་ན་ང་ཚོ་བརྗེ་ལེན་བྱེད་ནས་འགྲིག་མཇུག་སྡོམ་དེ་ད་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ད་དཀའ་ངལ་དང་མ་སོང་ན། ཤུགས་ཆེ་ཤོས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཤུགས་ཆེ་ཤོས་དེ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་མ་བྱུང་བ་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལ་ཡ་གཅིག་ཁོ་ཕ་གི་ཤོག་ཁག་རེད། ཁོ་སྡུག་ག་སྡུག་ག་རེད། ཁོ་དྲང་པོ་མ་རེད། ང་ཚོ་ཡག་ག་ཡིན། ང་ཚོ་བདེན་པ་ཡིན། ང་ཚོ་ཁྲིམས་དང་མཐུན་པ་ཡིན། ང་ཚོ་བཅའ་ཁྲིམས་དང་མཐུན་པ་ཡིན་ཟེར་བྱས་སོ་སོས་དེ་ཞེན་ཁོག་བྱས་ཕར་ཕྱོགས་དེ་ནོར་ཟེར། ཕར་ཕྱོགས་ཀྱི་འདི་ནང་བཞིན་ང་ཚོ་དྲག་ཡོད་མ་བི་བྱེད་མཁན་དེ་ཕ་གི་རེད་ཟེར་བྱས་འདི་འདྲས་ཀྱི་ད་ན་ཚ་སྡུག་ཅག་ཅིག་ང་ཚོའི་སྤྱི་ཚོགས་ནང་སླེབས་བསྡད་ཡོད། ད་འདི་ཁ་ལ་བར་ཕྱི་ལོགས་ནས་འདྲ་ཆགས་ཆགས་བྱས་ནས་ཞེ་པོ་ཅིག་གི་རྣམ་པ་ཡོད་པའི་ག་ཚོད་སྟོན་པ་ཡིན་ནའི་ནང་ལོགས་ལ་ག་ཚོད་ཅིག་གི་དཀའ་ངལ་འཕྲད་པ་ང་ཚོ་ཤེས་བསྡད་ཡོད། ཨ་ནི་ངས་ཁ་སང་ཕ་གིའི་བན་ལས་དག་རེ་ཞུ་ཡིན། ཛུ་རིག་ལས་དག་རེ་ཞུ་ཡིན། དེ་རིང་དེ་ཞུ་བའི་སྐབས་ལ་ཡང་ཚང་མས་འདི་བྱེད་ཀྱི་འདུག་ལབ་དགོས་པ་མ་རེད། གཅིག་བྱས་ན་ཁྱེད་རང་ནང་ལོགས་ལ་ཡང་དེ་འདྲའི་དབྱེ་འབྱེད་རྩ་བ་ཉིད་ནས་མ་བྱེད་མཁན་བ། རྩ་དོན་རང་བསམ་བཏང་ཡིན་བསྡད་མཁན་ཡོད་ཀྱི་རེད། ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་དཀའ་ངལ་ཆེ་སྟངས་བལྟས་ན། བྱིངས་མི་མང་ནང་ལོགས་ད་ལྟ་ཡིན་ནའི་བར་ཐག་ལྷད་བྱས། ཨ་ནི་ཤོག་ཁག་སྒྲིག་པའི་གི་བསམ་བློ་དེ་ད་ལྟ་ཡིན་ནའི་གནས་ཀྱི་ཡོད་པ་དེ་དཔེ་ཁོ་ཚོས་འདུག་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་གནས་སྟངས་ཞེས་ལབ་པའི་སྐབས་ལ་མཛུབ་བཙུགས་ས་དེ་གྲོས་ཚོགས་དང་བཀའ་ཤག་ལ་ཡར་བཙུགས་བྱེད་ཡས་གཙོ་བོ་དེ་མི་མང་ནང་ནས་བྱེད་འདི་རེད་བ། བྱས་ཙང་མི་མང་ནང་ལོགས་ནས་དེ་འདྲས་ཀྱི་དབྱེ་འབྱེད་ཅིག་དང་བར་ཐག་ཅིག་སླེབས་མེད་ན་གྲོས་ཚོགས་ནང་མཐོང་གི་མ་རེད། ཨ་ནི་འདི་ནང་བཞིན་བཀའ་ཤག་ནང་འདི་ནང་བཞིན་མཐོང་གི་མ་རེད། ཡིན་སོང་ཙང་ང་ཚོ་ཚང་མས་ཀྱི་ལས་འགན་ད་འདི་ཡར་རྒྱས་བཏང་ནས་ལ། ད་ཅིག་མན་ཏྲ་ནང་བཞིན་སྔགས་ལྟ་བུ་ཅིག་ཚིག་གཙོ་བོ་ཅིག་ག་རེ་ཡོད་ཟེར་ན། བོད་རྒྱལ་ཁབ་དང་མི་རིགས་རང་བསམ་བཏང་། དྲང་པོ་དྲང་བཞག་སོ་སོ་རང་གི་དྲང་པོ་དྲང་བཞག་བོད་རྒྱལ་ཁབ་དང་མི་རིགས་རང་ཟེར་བྱས་བསམ་བློ་བཏང་ན། ལས་ཀ་ག་རེ་བྱེད་ཀྱི་རེད། སྐད་ཆ་ག་རེ་བཤད་ཀྱི་རེད། ནོར་གྱི་མ་རེད། བོད་རྒྱལ་ཁབ་དང་མི་རིགས་བསམ་བློ་མ་བཏང་པ་བྱས་ང་ཚོ་ཤོག་ཁག་དེ་འདྲས་ཅིག་ཡིན། ཁོ་ཕ་གི་སྡུག་ཅག་རེད་ཟེར་བྱས་འདིའི་ས་མིག་ནང་གཅིག་སླེབས་ཚར་ན་ག་རེ་ལྐོག་ག་རེ་བཤད་ནས་ཤོག་ཁག་གི་རང་རང་ལ་འགྲོ་གི་རེད། རེད་བ། བྱས་ཙང་ས་མཚམས་ཟིན་ས་དེ་ག་རེ་ཟེར་ན་བོད་རྒྱལ་ཁབ་དང་མི་རིགས་རང་ལ་ཡང་སྤྱི་པའི་དོན་དག་རང་བསམ་བློ་བཏང་། གཞན་པ་སྤྱི་པའི་ཟེར་དེ་ཞེ་དྲག་ཡོང་གི་མེད་ན་རྒྱལ་བ་རིན་པོ་ཆེ་རང་དགོངས་དག་རེད་བ། འདི་བྱས་ན་རྒྱལ་བ་རིན་པོ་ཆེའི་དགོངས་པ་མཚུངས་ས་རེད་མ་རེད། རེད་བ། འདི་འདྲ་བྱས་ཙང་ཨ་ནི་ནོར་གྱི་མ་རེད། དེ་འདྲའི་གི་བསམ་བློ་འཁྱེར་ཏེ་ང་ཚང་མ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་དེ་རིང་ཞུ་ཡ་དེ་ག་ཟེར་ན་ང་རང་ནང་ལོགས་ལ་ཡང་ང་ཚོའི་ནང་ཁུལ་བོད་པའི་ཁ་རྒྱུན་ནང་བཤད་སྲོལ་ཡོད། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ལ་ཅིག་ང་རང་ནང་ལོགས་ལ་ཡང་ཨ་ནི་ཁོ་ཤོག་ཁག་འདི་རེད་ང་ཤོག་ཁག་འདི་རེད་ཟེར་བསྡད་པ་ཡིན་ན་རྒྱ་མི་དང་ཕ་གི་ལྷོད་ལྷོད་སྐྱིད་པོ་རྒྱས་པོ་ཤར་བསྡད་ཡ་རེད། རེད་དོ། བྱས་ཙང་ང་ཚང་མ་ནང་ལོགས་ལ་ཡང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ད་ང་ཚོའི་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད། ང་ཚོ་ནང་ལོགས་རྡོག་རྩ་གཅིག་སྒྲིལ་ཡོད་ན་གྲོས་ཚོགས་ཡག་པོ་ཅིག་ཡོང་གི་རེད། གྲོས་ཚོགས་ཡག་པོ་ཡོང་ན་བཀའ་ཤག་ལྷན་རྒྱས་ཡག་པོ་ཅིག་ཡོང་གི་རེད། ད་ད་ལྟ་ཡིན་ནའི་ང་ཚོ་བཀའ་བློན་ཆ་ཚང་བསྐོ་ཐུབ་ཡོད་མ་རེད། འདི་གི་ཐོག་ནས་ག་རེ་མཐོང་གི་འདུག་ཟེར་ན། སྤྱི་ཚོགས་ནང་ལ་ད་ལྟ་ཡིན་ནའི་དཀའ་ངལ་འཕྲད་བསྡད་པ་ཅིག་ང་ཚོས་མཐོང་གི་འདུག་འོས་བསྡུ་ཟེར་མཁན་དེ་འགྲོ་གི་རེད། ལོ་ལྔ་ལྔ་ནང་ལོགས་ལ་ཡང་མི་མ་འདྲ་མ་འདྲ་མ་འདྲ་ཡོང་གི་རེད། འོས་བླུག་པའི་སྐབས་ལ་ཡང་ང་ཚང་མ་སོ་སོ་སོ་བསམ་བློ་མ་འདྲ་མ་འདྲ་ཡོང་སོང་ཙང་། དགའ་མི། འདི་དགའ་བ་འདི་ལ་བལྟས་ཟིག་གི་ཨང་དང་པོ་ལ་འདི་འདི་མ་བྱུང་ན་འདི་འདྲ་ཡིན་བསམ་འདི་ཚང་མ་ཡོང་གི་རེད། རང་བཞིན་རེད། ང་རང་ལས་འདི་གཅིག་བྱུང་ན་བསམ་ཡ་འདི་འདྲ་ཡོད། ཡིན་ནའི་འོས་བླུགས་ཚར་ནས་ཐག་བཅད་ཚར་ན་ཨ་ནི་སུ་བསྐོས་པ་འདི་ཚང་མ་ལ་ཡང་ང་ཚང་མས་ཀྱི་རྒྱབ་སྐྱོར་བྱས་ནས་འདི་ང་ཚོའི་སྲིད་སྐྱོང་ཡིན་ད་ཟེར་བྱས་འདི་བྱེད་ཡ་དེ་གལ་ཆེན་པོ་རེད། འདི་མ་བྱས་ན་ཨ་ནི་དཀའ་ངལ་འཕྲད་དེ་རེད། ཨ་ནི་ད་ལྟ་ཤོག་ཁག་གཞན་པ་གཅིག་གཅིག་ཟིན་འགྲོ། ཨ་ནི་རྗེས་མ་ཡང་སོ་སོའི་གི་འདོད་མོས་ཡོད་པའི་མི་དེ་ཡར་སླེབས་ན་འདི་ལས་ཡང་གཞན་པ་དེ་ཡང་མ་དགའ་བྱེད། ང་ཚོ་ད་སྙམ་མ་རང་རེད་ད། གཅིག་དེ་སྣང་སྣང་བྱེད་ཕར་སྣང་སྣང་བྱེད་ཨེ་འདྲ་བྱེད་མི་འདུག་བ། བྱས་ཙང་ང་ཚང་མས་གི་ར། སོ་སོ་བསམ་ཚུལ་མ་མཐུན་པ་ཡིན་ནའི་བསམ་བློ་མ་མཐུན་པ་ཡིན་ནའི། སྤྱི་པའི་དོན་དག་རང་རེད་བསམ་བྱས། བསམ་ཤེས་བྱེད། བསམ་ཤེས་ལ་ཧ་གོ་རོགས། དབྱིན་ཇི་ནང་ལ་understanding ལབ་བྱེད་པ། ཨོ་འདི་རེད། བྱས་ཙང་བསམ་ཤེས་བྱེད། ང་ཚོ་བསམ་བློ་མ་མཐུན་པ་རེད། ཡིན་ནའི་མང་བ་འདི་འདི་རེད་ཤག་ད་ནི་གུས་བརྩི་བྱེད། བསམ་ཤེས་བྱེད། དེ་འདྲའི་བྱས་པ་ཡིན་ན་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཀྱི་རེད། ད་རྡོག་རྩ་གཅིག་སྒྲིལ་གྱིས་ང་ཚོ་མདུན་ལ་འགྲོ་ཐུབ་རེད་མ་གཏོགས་གཞན་པ་ང་ཚོ་ཕྱི་ལོགས་ནས་མི་འབུམ་གཅིག་ལས་ཆེ་བ་དེ་ཡོད་མ་རེད། རེད་བ། རྒྱ་ནག་ཁྱོན་ཡོངས་ཀྱི་མི་འབོར་ག་ཚོད་མང་པོ་འདུག་སུད་སི་གཅིག་པོ་ནང་ལ་ཡོད་པའི་གི་རྒྱ་མིའི་མི་འབོར་གྲངས་ཀ་བརྩིས་པ་ཡིན་ན་བོད་ཁྱོན་ཡོངས་ཀྱི་མི་འབོར་ལས་མང་བ་རེད། རེད་བ། བྱས་ཙང་འདི་འདྲས་མང་པོ་རེད། ང་ཚོ་ཁ་གཏད་པ་ཆོག་ས་མ་རེད། བྱས་ཙང་ང་ཚོ་གྲངས་འབོར་ཆུང་ཆུང་ཡོད་པའི་ནང་ལ་ཚ་རུ་ཁུག་བྱས། རྡོག་རྩ་གཅིག་སྒྲིལ་བྱས། འཆམ་པོ་བྱས་བྱས་ཏེ་གལ་ཆེན་པོ་རེད། འཆམ་པོ་བཟོ་དུས་ག་རེ་ཡོང་བ་ཟེར་ན་དམངས་གཙོའི་སྤྱི་ཚོགས་ནང་བསམ་བློ་མ་མཐུན་པ་ཡིན་ནའི་གཞུང་གཅིག་དང་འགོ་ཁྲིད་གཅིག